འོ་ད་རྩིས་འཁོར་ཡན་ལག་རྣམ་པ་ལྔ་གི་སྒོ་ནས་གོ་མ་འཆད་ཀྱི་རེད་ཟེར་རྒྱུ་འདྲ་སོགས་པ་དང་། འོ་དེ་བི་ཀྲ་མ་ཤཱི་ལ་བཞུགས་པའི་གཙུག་ལག་ཁང་ནང་གི་པཎ་ཆེན་རྣམས་ཀྱིས་བཤད་སྲོལ་ཟེར་རྒྱུ་འདྲ་བོ་དེ་ད་ལྟའི་བཤད་སྲོལ་མི་འདྲ་བ་རྒྱ་གར་གཉིས་ལ་ཡང་ད་རྣམ་པ་བསྙད་ཡིན་ཟེར་ནས་ད་མཚམས་སྦྱོར་གྱི་སྒོ་ནས་བཤད་ལུགས་འདྲ་འདྲ་རེད་དེ་མཚམས་སྦྱོར་སྟངས་འདྲ་བོ་དེ་འོ་ཏོག་ཙམ་མི་འདྲ་བ། ད་དེ་དཔལ་ནཱ་ལེནྡྲ་ལ་བཞུགས་པའི་གཙུག་ལག་ཁང་ནང་གི་བཞུགས་པའི་པཎྜི་ཏ་ཐམས་ཅད་ཀྱིས་ཆོས་བཤད་དགོས་དེ་རྩིས་འགའ་ག་རེ་ཟེར་གི་རེད། དགོས་སོགས་ཆོས་བཞི་གི་སྒོ་ནས་མར་བཤད་ཀྱི་རེད་ཟེར་ནས་འདི་གི་དགོས་པ་ག་རེ་ཡོད་རེད། བརྗོད་བྱ་ག་རེ་བརྗོད་ཀྱི་རེད། འོ་དེ་ནི་བརྗོད་བྱ་དེ་གི་དགོས་པ་དང་རྗོད་བྱེད་ག་རེ་རེད། རྗོད་བྱེད་ཀྱི་བསྟན་བཅོས་དེ་ཡིན་ན་དེ་ནི་བརྗོད་བྱ་ག་རེ་བརྗོད་ཀྱི་རེད། དེ་བརྗོད་པའི་དགོས་པ་ག་རེ་ཡོད་རེད། དགོས་པའི་ཡང་དགོས་པ་མཐར་ཐུག་གི་དགོས་པ་ག་རེ་རེད། ད་དེ་ལ་གནས་སྐབས་ཀྱི་དགོས་པ་དེ་ལ་དགོས་པ་ཟེར། མཐར་ཐུག་གི་དགོས་པ་དེ་ལ་ཉིང་དགོས་ཟེར། དེ་དག་ཐམས་ཅད་ལ་འབྲེལ་བ་ཅི་ཡོད་རེད། བརྗོད་བྱ་རྗོད་བྱེད་ཀྱི་འབྲེལ་བ་ཡོད་རེད་པས་ཟེར་བ་ལ་སོགས་པ་དགོས་སོགས་ཆོས་བཞི་གི་སྒོ་ནས་མར་དེ་ཆོས་བཤད་སྲོལ་དེ་རྒྱ་གར་དཔལ་ནཱ་ལེནྡྲ་ལ་བཞུགས་པའི་མཁས་པ་ཐམས་ཅད་ཀྱི་བཤད་སྲོལ་དེ་རེད། དེ་བི་ཀྲ་མ་ཤཱི་ལའི་གཙུག་ལག་ཁང་ན་བཞུགས་པའི་པཎ་ཆེན་རྣམས་ཀྱིས་ཆོས་བཤད་པ་དེ་རྩིས་འཁོར་ཡན་ལག་རྣམ་པ་ལྔ་ཡི་སྒོ་ནས་དེ་མར་བཤད་ཀྱི་རེད་ཟེར་ནས། འོ་ད་དེ་འདྲའི་ཞིག་བཤད་སྲོལ་རྣམ་པ་བསྙད་དེ་རྒྱ་གར་ལ་དར་ཁྱབ་ཆེ་བ་དེ་འདྲའི་བྱུང་བ་ཅིག་དེ་རེད། དེ་སྤྱིར་བཏང་བི་ཀྲ་མ་ཤཱི་ལའི་གཙུག་ལག་ཁང་ལ་བཞུགས་པ་དང་དེ་དག་ཐམས་ཅད་དཔལ་ནཱ་ལེནྡྲ་ལ་སློབ་སྦྱོང་ཤ་སྟག་རེད་མ་གཏོགས་ཆོས་པའི་གི་སློབ་སྦྱོང་ཁ་ཁ་ཅིག་མ་རེད་དེ། ད་བཤད་སྲོལ་མི་འདྲ་བ་ཏོག་ཙམ་ཁ་ཁ་བྱུང་བ་རེད། དཔེར་ན་དཔལ་ནཱ་ལེནྡྲ་ཡི་གཙུག་ལག་ཁང་ན་བཞུགས་པའི་སློབ་དཔོན་སེང་གེ་བཟང་པོ་གི་སློབ་མ་དེ་སློབ་དཔོན་ཡེ་ཤེས་ཞབས། སློབ་དཔོན་ཡེ་ཤེས་ཞབས་ཟེར་རྒྱུ་ཅན་དེ་བི་ཀྲ་མ་ཤཱི་ལའི་གཙུག་ལག་ཁང་གི་ད་བཤད་སྒྲུབ་ཀྱི་མཁན་པོ་ཟེར་དགོས་ན་མཁན་པོ་ལས་ཐོག་མཁན་པོ་ཨང་དང་པོ་ཐེངས་དང་པོ་དེ་དེ་རེད། དེ་གི་སློབ་སྦྱོང་ཐམས་ཅད་ལ་ད་དཔལ་ཏེ་ལོ་པ་དང་ནཱ་རོ་པ་ལ་སོགས་པ་དེ་འདྲའི་གི་པཎ་ཆེན་མང་པོ་ཅིག་མར་དེ་བྱུང་སོང་རྒྱུ་དེ་སོགས་ཐམས་ཅད་རེད། ཁོང་རྣམ་པ་ནང་གི་ཆོས་བཤད་སྲོལ་དེ་རྩིས་འཁོར་ཡན་ལག་རྣམ་པ་ལྔ་ཡི་སྒོ་ནས་འཆད་ཀྱི་རེད་ཟེར་རྒྱུ་འདྲ་བོ་ཅིག་དེ་དེ་འདྲ་ཞིག་འདི་དུས་ད་ལྟ་བར་དུ་འཆད་སྲོལ་མི་འདྲ་བ་བསྙད་ཡིན་ཟེར་ནས་ཆོས་བཤད་ལུགས་འདྲ་བོ་དེ་འདྲ་རེད། དེ་འདྲ་བྱས་ཡོང་དུས་ད་ང་རང་ཚོ་གི་ཀླུ་སྒྲུབ་ཀྱིས་གང་གསུངས་བཞག་པ་དེ་མ་གཏོགས་ད་འདི་ལ་ཅིག་ཙེ་ས་བཅད་ཅིག་ཡར་བོད་ཀྱི་ཤིང་ཤོག་ནས་ས་བཅད་ཅིག་ཡར་བཞག་དགོས་པ་འདྲ་ཅི་མི་འདུག་ཨེ་རེད། ཁ་ཐུག་མ་ཞུ་བཞག་ན། ད་དང་པོ་ཡིན་ནས་ཅི་ཡོང་དུས་དེ་ལ་ཡ་ད་དེ་གི་མཚན་སྨོས་པ་ཟེར་རྒྱུ་ཅིག་དེ་རེད་བ། བསྟན་བཅོས་ཁོ་རང་གི་འདི་བཤད་དགོས་པའི་གི་དེ་ནས་བཤད་བྱ་རྩ་བའི་གི་མདོ་ག་རེ་རེད་ཟེར་ན་ལྟུང་བཤགས་ཕུང་པོ་གསུམ་གྱི་མདོ་ཟེར་རྒྱུ་ཅིག་དེ་ཡིན་ཟེར་རྒྱུ་འདྲ་བོ་མཚན་སྨོས། དེ་མཚན་སྨོས་པ་ཞེས་པ་ལ་མཚན་ཡང་རྒྱ་གར་སྐད་ལ་དེ་ག་རེ་སྨོས་ཀྱི་རེད་ཟེར། འདི་རྒྱ་གར་ནས་མར་འཇུག་དགོས་པ་གི་བསྟན་འགྱུར་ཐོག་ལ་འཇུག་དགོས་པ་ཞེས་དེ་བཀའ་དེ་བསྟན་འགྱུར་གྱི་ཐོག་ལ་མར་དེ་ནས་བཀའ་བསྟན་གཉིས་ཀ་དེ་བོད་ཀྱི་སྐད་ཡིག་ཐོག་ལ་མར་འབྲི་འོང་ཡོད་དུས་བོད་ཀྱི་སྐད་ལ་ག་རེ་ཟེར་གྱི་རེད་ཟེར་དུས་མཚན་བོད་སྐད་ཀྱི་ཐོག་ནས་སྨོས་པ། དེ་རྒྱ་བོད་ཤན་སྦྱར་བ་ལ་སོགས་པ་དེ་སོགས་ཐམས་ཅད་ཡོད་ནི་རེད་དེ། ད་འདི་ནས་མར་དང་པོ་མཚན་སྨོས་ན་རྒྱ་གར་སྐད་དུ་གསུངས། ད་རྒྱ་གར་སྐད་དུ་ཟེར་དགོས་པའི་རྒྱུ་མཚན་ག་རེ་ཟེར་ན་ཆོས་འདི་གི་ཁུངས་བཙུགས་ས་འདྲ་བོ་དེ་སུ་རེད་ཟེར་ཏེ་རྒྱ་གར་ལ་བཙུགས་དགོས་རེད་ཟེར་གྱི་ཡོད་རེད། དེ་བཙུགས་དགོས་པའི་རྒྱུ་མཚན་ག་རེ་ཟེར་ན། ད་ལྟ་གི་བསྟན་པ་ད་འདས་པའི་སངས་རྒྱས་མར་མེ་མཛད། ད་ལྟའི་སངས་རྒྱས་ཤཱཀྱ་ཐུབ་པ་ལ་སོགས་པ་མདོར་ན་དེ་བཤད་རྒྱུ་མང་པོ་ཅིག་ཡོད་རེད་དེ། ད་ལྟ་གི་བསྟན་པ་འདི་གནས་ཚད་མ་རྫོགས་པ་བར་གནས་གནས་ཀྱི་བར་དུ་ལ་བསྟན་པའི་བདག་པོ་ངོ་མ་འདྲ་བོ་དེ་ལྷོ་རྒྱ་འཛམ་བུ་གླིང་འདིའི་ཐོག་ལ་དེ་སུ་རེད་བསྡད་ཡོད་རེད་ཟེར་ཏེ་སྟོན་པ་ཤཱཀྱ་ཐུབ་པ། བདག་ཅག་གི་སྟོན་པ་ཤཱཀྱ་ཐུབ་པ་ཁོང་རང་རེད། བདག་ཅག་གི་སྟོན་པ་ཤཱཀྱ་ཐུབ་པ་དེ་སུ་རེད་དགོས་ཟེར་ད། ལྷོ་རྒྱ་འཛམ་བུ་གླིང་འདིའི་ཐོག་ནས་དེ་རྒྱ་གར་བའི་མི་གཅིག་རེད་ཟེར་ནས། ད་དེ་རིང་ཁ་སང་ས་མཚམས་ཕར་གནོད་ཚུར་གནོད་རེད་གསུངས་པའི་གི་རྒྱུ་མཚན་ལ་བརྟེན་ནས་ཤཱཀྱ་ཐུབ་པ་སྐུ་འཁྲུངས་ས་གི་ས་ཆ་ལུམ་བི་ནི་ཟེར་རྒྱུ་དེ་དེ་རིང་ཁ་སང་ས་མཚམས་ནེ་པ་ལིང་གི་ས་མཚམས་དེ་ཕར་གནོད་གསུངས་པའི་རྒྱུ་མཚན་ལ་བརྟེན་ནས་ནེ་པ་ལིང་གི་ས་ཐོག་ཚུར་འཚོལ་བསྡད་ཡོད་དུས་ང་སུའི་མི་གཅིག་ཡིན་ཟེར་འདུག་གི་ཡོད་རེད། དེ་རེད་དེ། ད་དེ་ངོ་མ་འདྲ་བོ་ཅིག་ཡིན་ན་ནི་ནེ་པ་ལི་གི་སྐད་དུ་ཟེར་དགོས་པའི་བཟོ་འདྲ་ཅིག་རེད་དེ། དེ་མ་ཟད་པ་འདི་རྒྱ་གར་གྱི་སྐད་དུ་ཟེར་ནས་སྨོས་དགོས་པའི་རྒྱུ་མཚན་འདྲ་བོ་དེ། ཁོང་གནའ་སྔ་མོ་ཁོང་གཤེགས་པའི་དུས་ཚོད་དང་། འཁྲུངས་པའི་དུས་ཚོད། གནས་པའི་དུས་ཚོད། དུས་ད་དེ་འདྲའི་བར་དུ་ལ་ནི་རྒྱ་གར་གྱི་དེ་ནི་མི་གཅིག་གི་སྐུ་གཤེགས་ཏེ། ད་ཁྱེད་ཚོས་བསམ་བཞིན་དུ་གཟིགས་པ་རྣམ་པ་ལྔ་དང་ལྡན་པའི་སྟོབས་ཀྱི་སྒོ་ནས་འདི་རྒྱལ་པོ་ཟས་གཙང་གི་སྲས་དུ་ལ་སྐྱེ་བ་སྐུ་དངོས་སུ་ལ་བཞེས་བཞག་འཇོག་འོ་དེ་ཡང་ད་རྒྱ་གར་གྱི་སྐད་དེའི་ནང་ན་འོ་སྐད་ཡིག་རྣམ་པ་མི་འདྲ་བ་མང་པོ་གི་ལྷ་ཡི་སྐད་དང་ཀླུ་དང་གནོད་སྦྱིན་སྐད། གྲུལ་བུམ་དག་དང་མིའི་སྐད་དང་འགྲོ་བ་ཀུན་གྱི་སྒྲ་སྐད་ཅེས་སོགས་ཐམས་ཅད་སྐད་དུ་དེ་བདག་གིས་ཆོས་བསྟན་ཏོ་གསུངས་པ་ནང་བཞིན་ཅན་གྱི་བྱས་ནས་དེ་ཁོང་གིས་ཆོས་རེ་རེ་གསུངས་ཚར་དུས་ལྷ་དང་མི་དང་ལྷ་མ་ཡིན་དང་དྲི་ཟ་བཅས་པའི་འཇིག་རྟེན་ཐམས་ཅད་ཡི་རངས་ཏེ་དེ་མངོན་པར་བསྟོད་ཀྱི་རེད་གསུངས་དགོས་པ་ལྟ་བུ་ཅན་གྱི་ཡིན་དུས་སྐད་རིགས་མང་པོ་གི་ཐོག་ནས་གསུངས་འགྲོ་རྒྱུ་ཅན་དེ། ད་དེ་སངས་རྒྱས་ཀྱི་སྐད་ཟེར་རྒྱུ་ཅན་དེ། དེ་ནི་ག་རེ་ཟེར་དགོས་རེད། ད་གསུང་དབྱངས་ཡན་ལག་60་དང་ལྡན་པ་ཟེར་ནས་སངས་རྒྱས་པ་ཐོབ་པའི་དུས་དེ་ནས་བཟུང་སྟེ་ལ། དེ་གསུང་རྡོ་རྗེ་གི་རྣམ་པར་སྨིན་འགྲོ་གི་རེད། ད་གསུང་རྡོ་རྗེའི་རྣམ་པར་འདི་གཞན་རྣམ་པར་སྨིན་ཚར་དུས་དེ་གསུང་དབྱངས་ཡན་ལག་60་དང་ལྡན་འགྲོ་གི་རེད། གསུང་དབྱངས་ཡན་ལག་60་དང་ལྡན་ཚར་དུས་སྐད་གཅིག་གི་ནང་ནས་གསུངས་ན་ཡང་ལྷ་ལ་ལྷ་སྐད་གོ་འགྲོ་རྒྱུ། མི་ལ་མི་སྐད་གོ་འགྲོ་རྒྱུ་ཅན་དེ། ཀླུ་ལ་ཀླུ་སྐད་ཀྱི་རང་རང་སོ་སོ་སྐད་ཀྱི་ཐོག་ནས་སྐལ་བ་ལྡན་པའི་ཐམས་ཅད་དེ་གོ་འགྲོ་རྒྱུ་ཅན་གྱི་ནུས་པ་དང་བྱིན་རླབས་ཡོད་པ་དེ། དེ་གསུང་དབྱངས་ཡན་ལག་60་དང་ལྡན་པ་དེ་སངས་རྒྱས་ཀྱི་ཐུན་མོང་མིན་པའི་གསུང་རེད་མ་གཏོགས་ས་བཅུ་པ་ལ་གནས་པའི་བྱང་ཆུབ་སེམས་དཔའ་དེ་ལ་ཡང་ད་རུང་གི་གསུང་དབྱངས་ཡན་ལག་60་ལྡན་པའི་གསུང་མཛད་པའི་རྟེན་གྱུར་པའི་རེད། མཛད་པ་འཕྲིན་ལས་ཀྱི་རྟེན་གྱུར་པའི་གསུང་དམ་པ་དེ་ཡོད་ནི་མ་རེད། དེ་ཧ་གོ་དགོས་རེད་དགོས་མ་གཏོགས། ཡང་དེ་རིང་ཁ་སང་དེ་མ་ཤེས་པ་ཐམས་ཅད་ཀྱིས་ཤཱཀྱ་ཐུབ་པ་གིས་ལྷ་ཡི་སྐད་དང་ཀླུ་དང་གནོད་སྦྱིན་སྐད་རྫུན་རེད། ག་བ་ཤེས་ཀྱི་རེད། ཁོ་དབྱིན་ཇི་སྐད་པོ་ཤེས་ཀྱི་མ་རེད། སྦྱོང་མྱོང་མ་རེད། ཨེ་ཤེས་ལྟ་མྱོང་མ་རེད། ག་བ་ཤེས་ཀྱི་རེད་ཟེར་ཡ་འདྲ་བོ། འོ་དེ་འདྲ་གསུངས་བསྡད་མཁན་འདུག་དེ་མ་ཟད་པ་ལྷ་ཡི་སྐད་དང་ཀླུ་དང་གནོད་སྦྱིན་སྐད་ཟེར་མི་དེ་ངས་ཁས་ལེན་གྱི་མེད། ང་གི་ཆོས་འཆད་པའི་སྔ་རོལ་ལ་ཐམས་ཅད་དེ་འདོན་གྱི་འདུག་དེ་ངས་འདོན་སྤྲོད་མེད། ཤཱཀྱ་ཐུབ་པ་དེ་རྒྱ་གར་གྱི་མི་གཅིག་རེད། རྒྱ་གར་སྐད་གཅིག་རེད་མ་གཏོགས་གཞན་དག་གང་ཡང་ཤེས་ཀྱི་མ་རེད། བོད་སྐད་ཤེས་ཀྱི་མ་རེད། བོད་ཡིག་ཤེས་ཀྱི་མ་རེད་ཟེར་ནས། འོ་དེ་འདྲ་ཟེར་བསྡད་པའི་གི་རྟོག་གེ་བ་དེ་སོགས་ཐམས་ཅད་ཀྱིས་ད་ཅི་རང་མ་ཤེས་པ་ཅིག་གིས་མི་མ་ཤེས་པ་ཡིན་སྣང་ཤར་ནས་ཐག་བཅད་ཐིག་ཚུགས་ཚད་བྱས་འདུག་མི་དེ་འདྲ་འདུག་དེ་ཨེ་རེད། ད་དེ་ནང་ཐམས་ཅད་དགོས་པ་ཅི་མི་འདུག་དེ་འདྲ་མ་རེད་གོ། དེ་གི་ཅི་མ་ཤེས་གསུང་རྒྱུ་རེད་ཟེར་དུས་གསུང་དབྱངས་ཡན་ལག་60་དང་ལྡན་པའི་སངས་རྒྱས་ཀྱི་གསུང་གི་ཐུན་མོང་མིན་པའི་ཁྱད་ཆོས། ཐུན་མོང་མིན་པའི་ནུས་པ། ཐུན་མོང་མིན་པའི་ཡོན་ཏན་དང་ལྡན་པ་དེ་མ་ཤེས་གསུང་རྒྱུ་རེད། དེའི་གསུང་དབྱངས་ཡན་ལག་60་གི་ངོ་བོ་ལ་ག་དུས་སྨིན་ཟེར་ན། མདོ་མཚན་ཉིད་ཐེག་པའི་གི་སྐབས་སུ་གསུང་དབྱངས་ཡན་ལག་60་ལྡན་ཚར་བ་ཟེར་གི་རེད། སྔགས་རྒྱུད་སྡེ་ཐམས་ཅད་ཀྱི་སྐབས་ནས་ཟེར་ན་རྡོ་རྗེའི་སྐུ། རྡོ་རྗེ་གི་གསུང་དུ་སྨིན་པ་ཟེར་རེད། རྡོ་རྗེའི་གསུང་དུ་སྨིན་པ་ཟེར་བ་དེ་ལོངས་སྐུ་གི་རྟེན་གྱུར་པ་རེད། དེ་ནི་ད་སེམས་ཆོས་སྐུའི་ངོ་བོ་ལ་སངས་རྒྱས་ཚར་བ་དང་། གསུང་ལོངས་སྐུ་གི་ངོ་བོ་ལ་བྱང་ཆུབ་ཚར་བ་དང་། དེ་ནི་སྐུ་སྤྲུལ་སྐུ་གི་ངོ་བོ་ལ་སངས་རྒྱས་ཚར་བ་ཟེར་རྒྱུ་ཅིག་གི་རྡོ་རྗེ་གསུང་གི་ངོ་བོ་ལ་སྨིན་པ་ཟེར་བའི་གི་འོ་ཚད་དེ་མ་ཤེས་པ་དང་དེའི་གོ་བ་དེ་མ་བླངས་སོང་རེད། དེ་མི་བླངས་ཚར་དུས་ཤཱཀྱ་ཐུབ་པ་གིས་རྒྱ་གར་སྐད་མ་གཏོགས་བོད་ཀྱི་སྐད་ཡང་ཤེས་ཀྱི་མ་རེད། དབྱིན་ཇི་སྐད་ཡིག་ག་བ་ཤེས་ཀྱི་རེད་ཟེར་མི་སོང་འདྲ། འོ་ད་དེ་འདྲའི་དེ་རྟོག་གེ་རྟོག་པ་དེ་བྱུང་འདུག་རྒྱུ་ཅན་གནད་འགག་འཁྲུལ་ས་དེ་ལ་འཁྲུལ་འགྲོ་དགོས་རེད། དེ་གསུང་དབྱངས་ཡན་ལག་60་དང་ལྡན་པ་ཅན་གྱི་རེད། དེ་འདྲ་རེད་དེ། དེ་ཡིན་ན་ཡང་མ་འོངས་པའི་གི་རྗེས་འཇུག་གདུལ་བྱ་ཐམས་ཅད་ཀྱི་དོན་དུ་ལ། དེ་རྒྱ་གར་གྱི་ག་རེ་ཟེར་གི་རེད། ཁོང་གི་བཀའ་བསྟན་བཅོས། བཀའ་དང་བསྟན་བཅོས་ད་དེའི་ནང་ནས་རྒྱལ་བ་ཤཱཀྱ་ཐུབ་པའི་བཀའ་མདོ་རྒྱུད་གང་ཡིན་ཚད་ཐམས་ཅད་དེ། གཙོ་བོ་སྐད་ཡིག་རྣམ་པ་མི་འདྲ་བ། རྒྱ་གར་གྱི་ཡུལ་གྲུ་མི་འདྲ་བ་ཁག་བཞི་ལ་སྐད་རིགས་དར་ཁྱབ་ཆེ་བ་ཅིག་གི་མི་འདྲ་བ་མང་པོ་ཅིག་ཡོད་རེད་དེ། དེའི་ནང་ནས་གཙོ་ཆེ་བ་དེ་སྐད་ཡིག་རྣམ་པ་བཞི། དེའི་ནང་ནས་ད་རྒྱ་ད་སཾ་སྐྲྀ་ཏ་ལྷ་ཡི་སྐད་ཟེར་འདུག་རྒྱུ་ཅིག་ལྷ་གི་སྐད་རེད་གོ། ཅི་ད་ལྷ་ཡི་སྐད་དེ་ལྷ་ཡི་ཡ་གི་ནས་མར་དར་ནས་དེ་འཇིག་རྟེན་མི་ཡུལ་དུ་དར་སོང་རྒྱུ་ཅིག་གི་སྐད་དང་ཡི་གེ་གཉིས་ཡོད་རེད། དེ་ཡིན་རྒྱུ་དེ་ལྷ་ཐམས་ཅད་ཀྱི་སྐད་ཅིག་རེད། ཐེག་པ་ཆེན་པོའི་ཆོས་ཐམས་ཅད་ཁྱད་པར་དུ་ཤེར་ཕྱིན་གྱི་མདོ་སྡེ་རིན་པོ་ཆེ་ཆོས་འཁོར་བསྐོར་འོང་དུས། དེ་མི་གི་གདུལ་བྱ་མང་པོ་ཡོད་མ་རེད། མང་ཆེ་ཚད་ཀྱི་ཆོས་འཁོར་བསྐོར་ས་བྱེད་པའི་གི་གདུལ་བྱ་ཐམས་ཅད་ལྷ་རྐྱང་རྐྱང་རེད། དེ་ཡིན་པའི་རྒྱུ་མཚན་གྱི་སྒོ་ནས་དེ་ལྷ་ཡི་སྐད་ཐོག་ལ་མར་ལ་དེ་ཆོས་སུ་གཙོ་བོ་གསུངས་བཞག་པ། གསུངས་བཞག་པ་ཐམས་ཅད་དེ་བཀའ་ཡིག་ཐོག་ལ་མར་ཕབ་འོང་པའི་གནས་སྐབས་ན་ཡང་ཡི་གེ་དེའང་དེ་སཾ་སྐྲྀ་ཏ་ལྷ་ཡི་གི་སྐད་དང་ཡི་གེ་གི་ཐོག་ལ་མར་གཙོ་བོ་ཕབ་སོང་རྒྱུ་ཅིག་དེ་འདྲ་རེད། དེ་སོགས་ཐམས་ཅད་ཀྱི་གནད་འགག་དེ་ཤེས་དགོས་རེད། དེ་ཡིན་དུས་རྒྱ་གར་སྐད་དུ་ལ་མཚན་སྨོས་པ་ཟེར་དགོས་པའི་རྒྱུ་མཚན་དེ་རེད། ད་རྒྱ་གར་སྐད་ལ་རྣམ་པ་བཞི་གི་ནང་ནས་པཱ་ལི་གི་བསྟན་དོན་ཕུང་འདྲ་ཡོད་རེད། འོ་ད་ལྷ་ཡི་སྐད་སཾ་སྐྲྀ་ཏ་ཟེར་གི་རེད་བ། འོ་དེ་སོགས་ཐམས་ཅད་ལ་གསུངས་ཡོད་རེད། སྐད་ཡིག་མི་འདྲ་བ་མང་པོ་ཅིག་གི་ཐོག་ལ་དེ་ནི་ཕར་ལ་འོ་དར་བ་རེད་དེ། དེའི་ནང་ནས་གཙོ་ཆེ་བ་དེ་ཆ་ཚང་མ་འདྲ་བོ་དེ། ད་དེ་ཐེག་པ་ཆེ་ཆུང་གི་ཆོས་ཟེར་ན་མི་འདུག་ཐེག་པ་དམན་པའི་གི་སྡེ་སྣོད་གསུམ་ཡིན་ན་འདྲ། ཐེག་པ་ཆེན་པོའི་སྡེ་སྣོད་གསུམ་ཡིན་ན་འདྲ། འོ་མདོ་མཚན་ཉིད་ག་རེ་ཟེར་ལ་མདོ་མཚན་ཉིད་ཐེག་པ་ལས་འདས་པའི་སྔགས་ཀྱི་རྒྱུད་སྡེ་གི་དེ་ནི་སྡེ་སྣོད་གསུམ་ཟེར་ན་འདྲ། ཡོད་ཚད་ཐམས་ཅད་རིམ་པ་དགུ་གི་ཐེག་པ་དང་ཐབས་མི་འདྲ་བ་རིམ་པ་དགུ་གི་ཐབས་དང་རིམ་པ་དགུ་གི་ཐེག་པའི་གི་ཆོས་ཚུལ་ཡོངས་སུ་རྫོགས་པ་དེ་ཚང་ལ་མ་ནོར་བ་ཐམས་ཅད་ཡོད་བསྡད་ས་དེ། སྐད་ཡིག་རྣམ་པ་བཞི་གི་ཐོག་ནས་ཀྱང་དེ་སཾ་སྐྲྀ་ཏ་ལྷ་ཡི་སྐད་ཟེར་ཏེ་ལྷ་ཡི་སྐད་ཡིག་གཉིས་ཀྱི་ཐོག་ལ་དེ་ཕར་བཞག་རྒྱུ་ཅིག་འོ་ད་དེ་རེད། དེ་རྒྱ་གར་སྐད་ཟེར་འདུག་རྒྱུ་ཅིག་དེ་ལྷ་ཡི་སྐད་དེ་གཙོ་བོ་གོ་དགོས་རྒྱུ་ཅིག་དེ་རེད། མ་གཏོགས་བྱས་པའི་གི་ད་ད་ལྟ་ག་རེ་ཤཱཀྱ་ཐུབ་པའི་བཤད་ས་ལུམ་བི་ནི་གི་སྐད་དེ་རེད། ཨིན་གི་མིན་གི་ད་འོ་ད་དེ་ནི་ནེ་པ་ལི་གི་རྒྱ་སྐད་ནེ་པ་ལི་སྐད་རེད་བདེན་གི་ནི་ཟེར་མི་འདྲ། འོ་དེ་ཙམ་འཁྲུལ་སྲིད་གི་རེད་གོ། དེ་ནི་ཟེར་རྒྱུ་ཅིག་གོ་རྒྱུ་ཅིག་ཡོད་མ་རེད། རྒྱ་གར་སྐད་དུ་འཕོས་ན་གསུངས་རེད། ད་རྒྱ་གར་སྐད་དུ་འདིར་གྱི་བཀའ་འདི་དང་མདོ་སྡེ་འདི་གི་མིང་ལ་ཅི་ཟེར་གི་འདུག་ཟེར་ན། བོ་དྷི་པ་ཏི་འདི་ཤ་ན་ཝར་ཏི། འོ་དེ་གསུངས་པ་ཡིན་དུས་ཙང་ནས་ད་དེ་བོད་སྐད་དུ་ལ་ཕར་དེ་རྒྱ་གར་གྱི་ཆོས་ཐམས་ཅད་དེ་བོད་ཀྱི་སྐད་ཡིག་ཐོག་ལ་ཕར་འབྱོར་འོང་དུས་དེ་ཅི་བྱུང་འདུག་ཟེར་ན་བོད་ཀྱི་སྐད་དུ་ལ་བྱང་ཆུབ་ཀྱི་ལྟུང་བ་བཤགས་པའི་འགྲེལ་པ་ཟེར་ནས་འོ་དེ་འདྲ་གསུངས་འདུག་གསུངས་པ་རེད། བྱང་ཆུབ་ཀྱི་ལྟུང་བ་བཤགས་པའི་འགྲེལ་པ་ཟེར། ད་ང་རང་ཚོ་བོད་པ་ཚོ་གི་དབང་དུ་བྱས་ན་དེ་རེད། བྱང་ཆུབ་ཀྱི་ལྟུང་བ་བཤགས་པ་ཟེར་དེ་ལྟུང་བཤགས་དང་ཕུང་པོ་གསུམ་པའི་མདོ་ཟེར་གྱི་བཤད་བྱ་རྩ་བའི་མདོ་དེ་རེད། དེ་གི་འགྲེལ་པ་ཟེར་ཙ་དུས་ད་མགོན་པོ་ཀླུ་སྒྲུབ་ཀྱི་དེ་ཚིག་འགྲེལ་དང་དོན་འགྲེལ་གཉིས་ཀ་གི་དོན་ད་རྒྱ་འགྲེལ་ཐམས་ཅད་མང་ཆེ་གཙོ་ཆེ་བ་དེ་ཚིག་འགྲེལ་ཤུགས་ཆེ་རེད། རྒྱ་གར་གྱི་བཤད་སྲོལ་ལྟ་བུ་ནི་ཚིག་རྐྱང་རྐྱང་གི་གཙོ་བྱས་ནས་བཤད་དེ་དེ་གི་དོན་ཐམས་ཅད་དེ་ཤུགས་ལ་རྟོགས་རྒྱུ་ཡོད་པ་ཞིག་དེ་འདྲ་ཞིག་བཤད་འགྲོ་གི་རེད་བ། བོད་ཀྱི་བླ་རྒན་ཐམས་ཅད་བཤད་འགྲོ་ཚུལ་ལྟར་བྱས་ན་ཚིག་འགྲེལ་མི་བྱེད་པ་ཡོད་མ་རེད། ཚིག་འགྲེལ་ཟུར་དུ་ཡོད་རེད། ཞེ་སྡང་མཆན་འགྲེལ་མཆན་འགྲེལ་མཛད་ཟིན་འདྲ་བོ་དེ་དང་ཚིག་འགྲེལ་ཚིག་འགྲེལ་མཛད་ཟིན་འདྲ་དེ་སོགས་དང་གཙོ་བོ་ཚིག་གི་འགྲེལ་བྱེད་ཀྱི་རེད་དེ། ཡིན་ན་ཡང་དེ་ནི་ བོད་ཀྱི་ཧ་ཅང་གི་ཞིབ་ཆ་ཆེན་པོ་ཞིག་ནས་བཤད་འགྲོ་དུས་ཚིག་གི་འགྲེལ་བ་རེ་རེ་བྱས། དེ་གི་དོན་གྱི་འགྲེལ་བ་རེ་རེ་བྱས། དོན་གྱི་དེ་ལ་དེ་ནི་དགག་བཞག་སྤོང་གསུམ་དུ་བཅས་པ་དོན་གྱི་མཛོད་ལ་བྱས་ནས་ཆ་ཚང་བ་ཞིག་ནས་གོ་རིམ་ནོར་བ་ཐམས་ཅད་ཡང་བསྒྲིགས། བསྡུས་པ་ཐམས་ཅད་རྒྱས། རྒྱས་དེའི་ཁུ་རྒྱུ་ཐམས་ཅད་འོ། དེ་ནི་བསྡུས། ད་དང་པོ་མདོ་བསྟན་དགོས་པ། བར་དུ་རྒྱས་པ་བཤད་དགོས་པ། ཐ་མ་དོན་བསྡུ་དགོས་པ་ལ་སོགས་པ་ཐམས་ཅད་ཚང་མ་དེ་བྱེད་རྒྱུ་ཡོད་ཚད་ཐམས་ཅད་བྱས་ནས་དེ་བླ་རྒན་ཐམས་ཅད་ཀྱི་བོད་ཀྱི་བླ་མ་ཐམས་ཅད་ཀྱི་བཤད་སྲོལ་འདྲ་པོ་དེ། ཆ་ཚང་ཆེ་བ་འདྲ་པོ་དེ་དེ་འདྲའི་ཡིན་དུས་དེ་བོད་ཀྱི་བཤད་པའི་གི་བསྟན་བཅོས་དེ་ཚོ་ཉོབ་པོ་ཆེ་གི་རེད་ལ། གྲངས་མང་ཆེ་གི་རེད། འབོར་གྲངས་མང་གི་རེད། མང་པོའི་དོན་དག་འདྲ་པོ་དེ་དུས་ཡུན་རིང་པོའི་རྒྱུ་མཚན་དེ་དེ་འདྲས་བྱས་ནས་ད་ཞིབ་ཆ་བཤད་དེ་ཁུ་སོང་རེད་བ། འོ་དེ་ལྟ་བུ་ཕྱིན་གྱི་རེད། དེ་འདྲའི་གི་ཁྱད་པར་འདྲ་པོ་དེ་རེད། དེ་ཡིན་དུས་ད་འགྲེལ་པ་ཟེར་རྒྱུ་ཅན་ད་དེ་ཡིན་དུས་ད། བྱང་ཆུབ་ཀྱི་ལྟུང་བ་བཤགས་པ་ཟེར་རྒྱུ་འདྲ་པོ་དེ་དེ་རེད། ད་བྱང་ཆུབ་ཟེར་རྒྱུ་ཅན་དེ་དོན་དག་ག་རེ་ཚིག་འགྲེལ་ལ་སོགས་པ་འོག་ནས་མར་སླེབས་འོང་རྒྱུ་ཅན་དེ་རེད། འདི་སོགས་ཐམས་ཅད་ལྟུང་བ་ཟེར་རྒྱུ་ཅན་དེ་སྤྱིར་བཏང་བཀའ་གདམས་པ་ཅིག་དང་འགལ་བཞག་རྒྱུ། བཀའ་གདམས་པ་ཅིག་ཞུ་ཚར་བྱུང་ཚར་བ་དེ་དག་ཐམས་ཅད་ད་བསྲུང་མ་ནུས་པ་ལུས་ཀྱི་སྒོ་ནས་འགལ་བ་དང་ཉམས་པ། ངག་གི་སྒོ་ནས་འགལ་བ་དང་ཉམས་པ། སེམས་ཀྱི་སྒོ་ནས་འགལ་བ་དང་ཉམས་པ་དེ་དག་ཐམས་ཅད་ལ་གཙོ་བོ་ལྟུང་བ་ཟེར་ནས་བཤད་འདུག་གི་རེད། ད་གཙོ་བོ་ལྟུང་བ་ཟེར་རྒྱུ་བྱ་བ་དེ་ད་འདི་ཐེག་པ་ཆེན་པོའི་སྐབས་ནས་བརྡ་ཐ་སྙད་ཁྱད་པར་བ་ཅིག་གསང་སྔགས་ཀྱི་སྐབས་སུ་བརྡ་ཐ་སྙད་མི་འདྲ་བ་ཅིག་ཉན་ཐོས་ཀྱི་སྐབས་དང་ཐེག་པ་དམན་པའི་སྐབས་སུ་ཟེར་དགོས་རེད། དེ་དག་སྐབས་སུ་ཡང་བརྡ་ཐ་སྙད་མི་འདྲ་བ་ཏོག་ཙམ་ཏོག་ཙམ་གཙོ་ཆེ་ཆུང་སྒོ་ནས་དེ་འདྲ་ཡོང་བསྡད་ཀྱི་རེད། དོན་གྱི་སྒོ་ནས་དེ་བ་ས་གཅིག་རེད། གསང་སྔགས་རྡོ་རྗེ་ཐེག་པའི་གི་དེ་ཆོས་སྐད་ལྟར་དུ་བཤད་དགོས་པ་ན་ད་དམ་ཚིག་དམ་ཚིག་ཟེར་འདུག་གི་རེད། དམ་ཚིག་ཉམས་པ་དང་དེར་རལ་བ་ལ་སོགས་པ་དེ་སོགས་ཐམས་ཅད་ཀྱི་དམ་ཚིག་ཟེར་ནས་བཤད་འདུག་རྒྱུ་ཅན་དེ་དེ་གསང་སྔགས་རྡོ་རྗེ་ཐེག་པའི་བརྡ་ཐ་སྙད་འདྲ་བོ་གཙོ་བོ་བཤད་དགོས་རྒྱུ་ཅན། བྱང་ཆུབ་སེམས་དཔའི་གི་སྐབས་སུ་བྱང་ཆུབ་སེམས་དཔའི་གི་བསླབ་པ་དང་སྡོམ་པ་དེ་སོགས་ཐམས་ཅད་དུ་ཉམས་པ་དང་འགལ་བ་དང་། རལ་བ་ལ་སོགས་པ་ད་ནང་པའི་ཆོས་ཀྱི་ལྟུང་བ་ལྔ་ལྔ་བརྒྱད་གསུམ་དང་རྩ་ལྟུང་ལ་སོགས་པ་དེ་འདྲའི་མང་པོ་ཅིག་ཡོང་རྒྱུ་ཡོད་པ་ཐམས་ཅད་ལ་དེ་ལྟུང་བ་ཟེར་ནས་མིང་གཙོ་བོ་བཤད་གསུང་རྒྱུ་འདྲ་བོ། ཕྱི་སོ་སོ་ཐར་པའི་གི་སྡོམ་པའི་གི་སྐབས་ཉན་ཐོས་པའི་གི་དང་ཐེག་པ་དམན་པའི་གི་སྐབས་ཀྱི་བརྡ་ཐ་སྙད་ལྟར་དུ་བཤད་འགྲོ་དུས་སྐབས་ད་དེ་ལ་ཕམ་པ་དང་ལྷག་མ་དང་ཉེས་བྱས་ལ་སོགས་པ་དེ་འདྲའི་ཞིག་ལྟུང་བ་སྡེ་ལྔ་པོ་ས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 ོ་གི་ཡང་མིང་དེ་འདྲའི་ཞིག་ནས་བཤད། ད་བཤད་ལུགས་འདྲ་བོ་ཚིག་གི་མི་འདྲ་བ་ཏོག་ཙམ་རེད་མ། དོན་དག་ལ་འདོམས་པའི་བཀའ་སྡོམ་པ་དམ་ཚིག་ལ་སོགས་པ་ཅི་ཡོད་པ་ཐམས་ཅད་ལ་དེར་ཉམས་ཞུགས། དེ་ལ་ཕྱི་ལོགས་ད་ནས་རལ་བ་ལ་སོགས་པ་འགལ་བའི་དོན་གྱི་ཉེས་ལྟུང་གི་དྲི་མ་ཐམས་ཅད་ལ་དེ་ལྟུང་བ་ཟེར་ནས་ད་སྤྱིར་བཏང་འདྲ་བོ་གི་དོན་དག་དེ་རེད། ཚིག་ཐ་སྙད་དེ་ཐེག་པ་ཆེན་པོའི་གི་ད་ཚིག་ཐ་སྙད་འདྲ་བོ་བཤད་དགོས་པ་དེ་རེད། མདོར་ན་འདི་གི་ལྟུང་བཤགས་འདི་གི་སྡུག་སྡིག་པ་ཡོད་དོ་ཅོག་ཐམས་ཅད་ཕྱི་སོ་སོ་ཐར་པའི་སྡོམ་པ་དང་འགལ་ཚད། ནང་བྱང་ཆུབ་སེམས་དཔའི་བསླབ་སྡོམ་དང་འགལ་ཚད། གསང་བ་དམ་ཚིག་གི་སྡོམ་པ་ཁོ་དམ་ཚིག་གི་འགལ་སོང་རྒྱུ་ལ་སོགས་པ་དེ་ད་སྡིག་པ་མི་དགེ་བ་བཅུ་མཚམས་མེད་པ་ལྔ་དེ་དང་ཉེ་བ་ལྔ་ལ་སོགས་པ་ད་ཁ་ཚང་གི་ཅི་ཅི་མཁས་གྲུབ་ཀརྨ་ཆགས་མེད་ཚང་གི་སྡོམ་སྨད་ཀྱི་སྐབས་སུ་བཤགས་པ་ཞེས་པའི་སྐབས་སུ་ལ་བྱུང་བསྡད་པ་ནང་གི་བཤགས་རྒྱུ་ཡོད་ཚད་ཐམས་ཅད་འདི་གི་དག་ཐུབ་ཀྱི་རེད། འདི་དག་གཞི་རེད། མ་གཏོགས་ཆོས་པའི་བྱང་ཆུབ་སེམས་སྡོམ་གྱི་ལྟུང་བ་བྱུང་ཚད་ཐམས་ཅད་མ་གཏོགས་གཞན་ཕྱི་སོ་སོ་ཐར་པའི་སྡོམ་པ་དང་འགལ་སོང་ཚད་ཐམས་ཅད་འདི་སྦྱོང་ཐུབ་ཀྱི་ཡོད་ས་མ་རེད། སྦྱོང་བྱེད་ཡིན་ས་མ་རེད་བསམ་བསམ། ཡ་གི་གསང་སྔགས་རྡོ་རྗེ་ཐེག་པའི་དམ་ཚིག་དང་འགལ་ཉམས་གྱུར་པ་ཐམས་ཅད་འདི་བཤགས་ཐུབ་ཀྱི་ཡོད་ས་མ་རེད། འདི་བཤགས་བྱེད་ཡིན་ས་མ་རེད་བསམ་བསམ། དེ་སོགས་འདྲ་པོ་གི་དབང་སོང་ནས་གཏོང་རྒྱུ་ཅི་ནི་རྩ་ནས་མེད་པ་རེད་མ་གཏོགས་དེ་ནི་འགྲིག་གི་ཡོད་མ་རེད། དེ་གཙོ་བོ་ཆེ་བ་འདྲ་པོ་ཅན་གྱི་དེ་ཡར་ཞུ་བ་པོ་བྱང་ཆུབ་སེམས་དཔའ་ཐམས་ཅད་ཀྱིས་ཞུ་བ་བྱེད་དགོས་རྒྱུ་རེད། མ་དམིགས་བསལ་གྱི་མཛད་པ་འཕྲིན་ལས་མཐའ་ཡས་པ་མུ་མེད་པ་རེད། དེ་དམིགས་བསལ་གྱི་ད་མཛད་པ་འཕྲིན་པ་གཙོ་བོའི་དོན་དུ་ལ་དེ་བྱང་ཆུབ་ཀྱི་ལྟུང་བ་བཤགས་པའི་དོན་དུ་གསུངས་བཞག་པ་ཅིག་ཡིན་དུས་དེ་ནི་ལྟུང་བ་བཤགས་པ་ཟེར་རྒྱུ་བྱས་པ་དེ་འདྲ་རེད། ལྟུང་བ་བཤགས་ཚུལ་ཞེས་པའི་གི་ཐབས་དང་བཤགས་བྱ་བཤགས་བྱེད་བཤགས་པའི་ཚུལ་ལ་སོགས་པ་མང་པོ་ཅིག་ཡོད་བསྡད་པ་དེ་སོགས་ཐམས་ཅད་ཚུར་བསྡུས་བཞག་ན་ཕུང་པོ་གསུམ་གྱི་སྒང་ལ་བསྡུ་འགྲོ་གི་རེད་བསམ་ནས། དེ་ནས་འོ་ཕུང་པོ་གསུམ་པའི་མདོ་ཟེར་ནས་དེ་འདྲའི་གསུང་གི་ཡོད་རེད། ད་དེ་ནང་ཀླུ་སྒྲུབ་ཞེས་འོག་ནས་མར་ལ་དེ་འགྲེལ་བཤད་ཚིག་འགྲེལ་རེ་རེ་བཞིན་དུ་སླེབས་འོང་རེད་ཨེ་རེད། དེ་ཕུང་པོ་གསུམ་པ་ཟེར་དགོས་པའི་རྒྱུ་མཚན་ནི་དང་པོ་ཕྱག་འཚལ་བའི་གི་དོན་དག་ཚང་མ་ཐམས་ཅད་དེ་ཕྱོགས་གཅིག་ཏུ་གཅིག་བསྡུས་ནས་དེ་ལ་ཕྱག་འཚལ་བའི་གི་དེ་ནས་སྡིག་པ་བཤགས་པའི་གི་དེ་ནས་ཡ། སྡིག་པ་ཐམས་ཅད་སྦྱོང་བ་བྱེད་པའི་ཆེད་དུ་སྡིག་སྦྱོང་གི་ཆེད་དུ་ཕྱག་འཚལ་བའི་གི་དེ་ཕུང་པོ་ཟེར། དེའི་མཚམས་ནས་དེ་ནས་བཤགས་པ་བྱེད་པ་བཤགས་པའི་གི་ཕུང་པོ་ཟེར་ནས་བཤགས་པ་བྱ་རྒྱུ་ཡོད་ཚད་འདྲ་པོ་ཅིག་ཚུར་བསྡུས་བཞག་པ་དེ་ལ་དེ་ནས་བཤགས་པའི་ཕུང་པོ་ཟེར། དེ་ལྟ་བུའི་ཕྱག་འཚལ་བ་དང་བཤགས་པ་བྱས་པའི་གི་དེ་དགེ་རྩ་གང་ཡོད་པ་ཐམས་ཅད་དེ་གཅིག་བསྡུས་ཤིང་བསྡུས་ཏེ་བསྡུས་ནས་དེ་ནས་བླ་ན་མེད་པའི་བྱང་ཆུབ་ཀྱི་དོན་དུ་ལ་དེ་ཡོངས་སུ་བསྔོ་བ་དམ་པའི་རྒྱས་བཏབ་བཞག་རྒྱུ་ཅིག་དེ་ལ་དེ་བསྔོ་བའི་ཕུང་པོ་ཟེར་ནས་ད་དེ་རྣམ་པ་ཕུང་པོ་གསུམ་གྱི་སྒོ་ལ་གསུམ་ལ་བརྟེན་ནས་དེ་ལྟུང་བ་ཐམས་ཅད་བཤགས་པ་བྱེད་དགོས་ཀྱི་རེད་བསམ་ནས་དེ་རྒྱལ་བ་ཤཱཀྱ་ཐུབ་པ་ཡི་བཟོ་སྟངས་འདྲ་པོ་དེ་འདྲ་རེད། དེ་ཡིན་པའི་རྒྱུ་མཚན་གྱིས་སྤྱིར་བཏང་འདི་ཅིའི་ཆེད་དུ་རེད་ཟེར་ན། ལྟུང་བ་བཤགས་པའི་ཆེད་དུ་མཛད་དགོས་པ་ཅན་གྱི་གསུང་དགོས་པ་ཅན་གྱི་གཞུང་ཅིག་ཡིན་པའི་རྒྱུ་མཚན་གྱིས་ལྟུང་བཤགས་ཟེར་ནས་མིང་བཏགས་དགོས་པའི་དོན་དག་དེ་རེད། ལྟུང་བ་བཤགས་ཚུལ་ག་འདྲ་བྱས་ནས་བཤགས་གི་རེད་ཟེར་ན། འོ་ཕྱག་འཚལ་བའི་ཕུང་པོ་དང་གཅིག་སྡིག་པ་བཤགས་པའི་ཕུང་པོ་དང་གཅིག་བསྙེན་བསྔོ་བའི་ཕུང་པོ་རྣམ་པ་གསུམ་བེད་སྤྱོད་ནས། དེ་གསུམ་གྱི་སྒོ་ནས་དེ་ལྟུང་བ་ཐམས་ཅད་བཤགས་པ་བྱས་པ་རེད་ཟེར་ན། བཤགས་ཚུལ་གྱི་སྒོ་ནས་བཤད་ན་ཕུང་པོ་རྣམ་པ་གསུམ་ཟེར་བསྟན་ཡོང་དུས། དེ་ཕུང་པོ་གསུམ་པའི་མདོ་ཟེར་ན་བ་ས་སྐྱེ་ཡི་རིགས་དེར། འོ་ད་དོན་དག་དེ་རེད། དེ་ལྟུང་བ་བཤགས་པ་ཟེར། ད་དེ་གི་བྱང་ཆུབ་ཀྱི་ལྟུང་བ་བཤགས་པ། བྱང་ཆུབ་ཀྱི་ཟེར་དུས་བོ་དྷི་ཟེར་རྒྱུ་ཅན་དེ་ཡིན་ས་རེད། བྱང་ཆུབ་ཀྱི་དེ་ལྟུང་བ་ཟེར་བའི་བཤགས་པ་དང་། ལྟུང་བ་དེ་ལ་པ་ཏི་ཟེར་རྒྱུ། བོ་དྷི་པ་ཏི་ཟེར་རྒྱུ་འདྲ་བོ། འདི་ཤ་ན་ཟེར་རྒྱུ་འདྲ་བོ་དང་བཤགས་པ་ཟེར་ཡ་འདྲ་བོ། བཤགས་པས། དེར་འབད་དེ་ཟེར་རྒྱུ་དེ་གི་ད་འབྲེལ་བ་ཡིན་ཟེར་རྒྱུ་འདྲ་བོ། འོ་ད་དེ་འདྲ་ཅན་གྱི་རེད། བྱང་ཆུབ་སེམས་དཔའི་ལྟུང་བཤགས་དང་ཕུང་པོ་གསུམ་པའི་མདོ་འདི་གི་ད་འགྲེལ་བཤད་ཡིན་ཟེར་རྒྱུ། འོ་ད་འདི་གོ་རྒྱུ་འདྲ་བོ་བཟུང་ས་སྐྱོང་ས་དེ་རེད། དེ་མཛད་པ་པོ་དེ་སུ་ཡིན་ཟེར་ན་མགོན་པོ་ཀླུ་སྒྲུབ་རང་ཡིན་ཟེར། ཀླུ་སྒྲུབ་ཀྱིས་འགྲེལ་བ་མཛད་པ་ཡིན། རྒྱ་འགྲེལ་གྱི་ནང་ནས། དེ་ཡིན་ཟེར་རྒྱུ་དེ་རེད། ད་དེ་གི་མཚན་སྨོས་པ་ཟེར་རྒྱུ་ཅན་དེ་རེད། བཤད་བྱ་རྩ་བའི་གི་མདོ་དང་། འོ་ད་འགྲེལ་བ་ཁོ་རང་ངོས་ཀྱི་ད་དེ་འགྲེལ་བ་ཟེར་རྒྱུ་ན་མིང་སྨོས་པ་དང་མཚན་སྨོས་པ་ཟེར་རྒྱུ་ཅན་དོན་དག་དེ་རེད། དེ་བཤད་པ་བྱ་རྒྱུ་ཅན་ཡིན་གསུངས་རེད། ད་དེ་བཤད་པར་བྱ་བའི་གི་སྔ་རོལ་ན། དེ་མགོན་པོ་ཀླུ་སྒྲུབ་ཀྱིས་ད་བཅོམ་ལྡན་འདས་ཤཱཀྱ་ཐུབ་པ་ལ་ཕྱག་འཚལ་ལོ་གསུངས་ནས་དང་པོ་ཕྱག་འཚལ་བ་ཅན་གྱི་རེད། ད་ཕྱག་འཚལ་བ་དང་ཅན་དེ་དག་ཐམས་ཅད་ལ་བརྩམ་པ་ལ། འོ་ད་བར་ཆད་སེལ་བར་བྱ་བ་ཆེན་པོའི་བརྩམས་པའི་གི་འབྲས་བུ་མཛད་པ་འཕྲིན་ལས་ལ་སོགས་པ་འབྱུང་བ་ཞིག་པའི་གི་ཆེད་དུ་ལ་དེ་མཆོད་པ་བརྗོད་པ་སྔོན་དུ་འགྲོ་རྒྱུ་དང་། དེ་བརྩམ་པ་དམ་བཅའ་རྒྱུ་དང་། དེ་བཤད་བྱ་གཞུང་དངོས་ལ་འཇུག་པ་ལ་སོགས་པ། འོ་དེ་འདྲའི་བྱས་ནས་ད་བོད་ཀྱི་རྩ་བའི་ས་བཅད་འདྲ་བོ་གསུངས་བཏང་ན་དེ་འདྲའི་ཞིག་མ་བཤད་འགྲོ་གི་རེད་དེ། ད་འདི་རྒྱ་གར་གྱི་བཤད་སྲོལ་ལྟར་དུ་བྱས་ནས་མཚམས་སྦྱོར་སྒོ་ནས་བཤད་འདུག་ད་དང་པོ་འབྲེལ་ས་འདྲ་པོ་དེ་ཤཱཀྱ་ཐུབ་པ་ལ་ཐུག་བསྡད་ཡོད་པ་ཡིན་དུས། དེ་བཤད་བྱ་རྩ་བའི་གི་མདོ་ལྟུང་བཤགས་ཟེར་རྒྱུ་དེ་དང་ཕུང་པོ་གསུམ་པའི་མདོ་དེ་སུས་བརྩམས་པ་རེད་ཟེར་ན། དེ་ཤཱཀྱ་ཐུབ་པས་མཛད་པ་ཡིན་པའི་རྒྱུ་མཚན་གྱིས་བཅོམ་ལྡན་འདས་ཤཱཀྱ་ཐུབ་པ་ལ་ཕྱག་འཚལ་ལོ་གསུངས་ཡོད་པ་ཅན་དེ་རེད། ད་དེ་གིས་མ་མཛད་པའི་སྔ་རོལ་ན་འཕགས་པ་འཇམ་དཔལ་ལ་ཕྱག་འཚལ་ལོ་གསུངས་འདུག་འཕགས་པ་འཇམ་དཔལ་ལ་ཕྱག་འཚལ་ལོ་ཟེར་མི་དེ་མགོན་པོ་ཀླུ་སྒྲུབ་ཀྱིས། མགོན་པོ་འཇམ་དཔལ་ལ་ཕྱག་དང་པོ་འཚལ་དགོས་ཀྱི་ཅན། ཤཱཀྱ་ཐུབ་པ་ལ་ཕྱག་མ་འཚལ་བར་སྔ་རོལ་ན་ཡང་དེ་འཇམ་དཔལ་དབྱངས་ལ་ཕྱག་འཚལ་དགོས་ཀྱི། ཀླུ་སྒྲུབ་འཚལ་རྒྱུ་རེད་ཟེར་དེ་མ་རེད། དེ་མིན་པའི་རྒྱུ་མཚན་འདྲ་པོ་དེ་ད་འདི་ལ་འགྱུར་ཕྱག་ཟེར་འདུག་རེད། འགྱུར་ཕྱག་རྒྱ་གར་གྱི་བཀའ་བསྟན་བཅོས་ག་རེ་ཡིན་པ་དེ་བོད་ཀྱི་སྐད་ཐོག་ལ་ཕར་འགྱུར་འོང་དུས། དེ་བསྒྱུར་བ་པོ་གིས་ད་བོད་ཀྱི་ལོ་ཙཱ་བ་ཅིག་ཡོད་ཨེ་མི་རེད། སྐད་གཉིས་སྨྲ་བའི་ལོ་ཙཱ་བ་དང་རྒྱ་གར་གྱི་ཆོས་ཐམས་ཅད་ཀྱི་དོན་དག་བཀའ་བསྟན་བཅོས་ཀྱི་དོན་དག་ཐམས་ཅད་རྟོགས་ཡོངས་སུ་རྫོགས་པ་ཚར་སོང་རྒྱུ་ཅན་ཅིག་གིས་དེ་པཎྜི་ཏ་ཟེར་རྒྱུ་ཅན་དེ་འདྲའི་དེ་རྣམ་པ་གཉིས་རེ་གསུམ་རེ་དེ་རུབ་བརྒྱབ་ནས་དག་གི་བྱེད་ཀྱི་ཡོད་རེད་གོ། དོན་དག་ནོར་མ་སོང་བའི་གི་དཔང་རྟགས་དེ་པཎྜི་ཏ་དུ་མ་རེ་རེ། ཐ་མ་པཎྜི་ཏ་རེ་རེ་གཉིས་རེ་དེ་དཔང་པོ་བཞག་ནས། དེ་རིགས་བཞག་གི་ཡོད་རེད། དེ་ཚིག་གི་ནོར་ཨེ་སོང་མི་སོང་དེ་དག་ཐམས་ཅད་ལྟ་བུ་རྒྱ་གར་གྱི་སྐད་དང་ཚིག་དོན་གཉིས་ཀ་ལ་དེ་ནི་ནོར་བ་འཁྲུལ་བ་མ་སོང་བའི་གི་དཔང་རྟགས་ལ་རྒྱ་གར་རང་གི་པཎ་ཆེན་དུ་མ། ཐ་མ་ཅི་འདུག་ན་ཡང་པཎ་ཆེན་རེ་རེ་གཉིས་རེ་དེ་ནི་དཔང་རྟགས་མེད་པ་ཅིག་འདི་རྩ་ནས་བཞག་ཆོག་གི་ཡོད་མ་རེད། གནའ་སྔ་མོ་ཆོས་དེ་ཧ་ཅང་གི་ཁུངས་བཙུན་པ་ཡིན་པ་དང་དག་པར་བཤད་པའི་རྒྱུ་མཚན་ཅིག་རེད། ཨེ་རེད། བོད་ཀྱི་ད་ཅི། ཆོས་རྒྱལ་ཐམས་ཅད་ཀྱི་བཀའ་དྲིན་ལ་བརྟེན་ནས་ཁྲིམས་ལུགས་དེ་འདྲ་ཞིག་ནས་བཞག་ནས། ད་བསམ་ཡས་མི་འགྱུར་ལྷུན་གྱིས་གྲུབ་པའི་གཙུག་ལག་ཁང་ལ་དང་པོ་གཅིག་དེར་ཆོས་ཐམས་ཅད་བཀའ་བསྟན་ཐམས་ཅད་ཆ་ཚང་བ་ཕར་ཞུ་བ་ཨེ་མི་རེད། དེ་ཞུ་བའི་སྔ་རོལ་ན་ཁྲིམས་དང་སྒྲིག་དེ་སོགས་ཐམས་ཅད་ཆོས་གོས་གཙང་མ་ཅིག་མ་གཏོགས་ག་བྱུང་གང་བྱུང་ཞུ་བ་རྩ་ནས་མི་ཆོག་རྒྱུ་གི་ཁྲིམས་དེ་བཟོས་ནས། ཆོས་དེ་དག་པར་དེ་ཚིག་དོན་གཉིས་ཀྱི་ཐོག་ནས་དྭངས་མར་ཅིག་བྱུང་དགོས་པའི་རྒྱུ་མཚན་ལ་བརྟེན་ནས་དེ་འདྲ་བཤད་དགོས་ཀྱི་ཅིག་དེ་རེད། ད་དེ་ཞུ་འོང་དུས་ཞུ་བ་པོ་གང་རེ་སྐད་གཉིས་སྨྲ་བའི་ལོ་ཙཱ་བ་ཐམས་ཅད་ཀྱི་ཆེ་བ་ལྡན་པ་ཟེར་ན་འདྲ། དེ་ཚོ་ཐམས་ཅད་ཁྱད་ཆོས་ཡིན་དུས་བཀའ་ཡི་ནང་ལ་མེད་ན་འདྲ། བསྟན་བཅོས་ནང་ལ་མེད་ན་འདྲ་སྟེ། དེ་ལོ་ཙཱ་བའི་གི་ཁྱད་པར་གྱི་ཆེ་བ་ཅན་དུ་ཡིན་པ་དང་། དེ་ཞུ་བ་དོན་ཡོད་པར་བྱ་བ་དང་། མཐའ་རབ་ཏུ་ཕྱིན་པ་ལ་གེགས་དང་བར་ཆད་མི་འབྱུང་བ་ལ་སོགས་པ་ཐམས་ཅད་ཀྱི་དེ་འགྱུར་ཕྱག་རེ་རེ་ལོ་ཙཱ་བ་ཁོ་རང་གིས་ཡར་རྩོད་ཆོག་ཟེར་ནས། ད་ལྟ་ལོ་ཙཱ་བ་ཚད་དང་ལྡན་པ་ཅིག་དེ་ཚིག་དོན་གཉིས་ཀ་ལ་འཁྲུལ་བ་རྩ་ནས་མེད་དགོས་པའི་བརྒྱ་ཆ་100་ནས་ད་100་ལ་དག་པར་བྱས་པའི་གང་ཟག་ཅིག་ལ་གཏན་འབེབས་བྱས་ནས། དེ་རབ་དང་རིམ་པ་ལ་སྦྱོང་བ་བྱས། སྦྱོང་བརྡར་སྤྲད། སྦྱོང་བརྡར་ར་ཅིག་མཐར་ཕྱིན་ཚར་ནས། དེ་ནི་ད་ལོ་ཙཱ་བ་གི་ཞུ་བྱེད་ཀྱི་ལོ་ཙཱ་བ་བྱས་ན་ཆོག་ཟེར་རྒྱུ་ཅན་གྱི་ཅིག་དཔག་སུ་དུ་མ་སོང་ན་རག་ཚར་རྒྱུ་ཅན་གྱི་དེ་ལོ་ཙཱ་ཚད་ལྡན་དེ་འདྲ་གི་ཞུ། དེ་འདྲའི་རེད་ཚར་སོང་ན་ད་ཁོ་གི་ཚད་ལྡན་རེད་ཚར་བའི་གི་རྒྱུ་མཚན་དེ་གི་ཐོག་ནས་དེ་ནི་ཡ་ཕྱག་འཚལ་བ་ཅིག་འགྱུར་ཕྱག་ཟེར་མི་ཅིག་ཕྱག་འཚལ་ཆོག་ཚུལ། ཕྱག་འཚལ་ཆོག་རེ་རེད་དེ། ཡིན་ན་ཡང་དེ་སྡེ་སྣོད་གསུམ་པོ་གང་གི་ཁོངས་སུ་གཏོགས་པ་དེ་ལ་དེ་འགྱུར་ཕྱག་དེ་ག་བྱུང་མ་བྱུང་། སྐབས་འགའ་ནས་ཅིག་འཇམ་པའི་དབྱངས་ལ་ཕྱག་འཚལ་བསྡད་ན། སྐབས་འགའ་ལ་བླ་མ་ལ་ཕྱག་འཚལ་བསྡད་ཟིན་འདྲ། སྐབས་འགའ་ལ་ཅིག་ཡི་དམ་ལ་ཕྱག་འཚལ་བསྡད་ན། སྐབས་འགའ་ལ་ཆོས་སྐྱོང་ལ་ཕྱག་འཚལ་བསྡད། ག་བྱུང་མ་བྱུང་རྩ་ནས་མི་ཆོག་ཟེར་ནས། འོ་ད་དེ་སོགས་ཐམས་ཅད་སྔ་མའི་ཆོས་རྒྱལ་ཐམས་ཅད་ཀྱིས་ཁྲིམས་མཛད་ནས། འོ་དེ་འདྲ་ཞིག་གསུངས་རྒྱུ་དེ་རེད། ད་སྡེ་སྣོད་རྣམ་པ་གསུམ་གྱི་ནང་ནས་རྒྱུད་བཞིའི་སྡེ་སྣོད་རྣམ་པ་གསུམ་སོགས་དེ་འདུལ་བ་མདོ་སྡེ་མངོན་པ་གསུམ་ཡོད་དུས་ཙ་ནས། ད་མདོ་དང་བསྟན་བཅོས་ག་རེ་ཡིན་ན་ཡང་མདོར་ན་འདུལ་བའི་ཁོངས་སུ་གཏོགས་དགོས་པ་ཐམས་ཅད་ལ། དེ་ནི་དེ་བཞིན་གཤེགས་པ་ཐམས་ཅད་ལ་ཕྱག་འཚལ་ལོ་ཟེར་རྒྱུ་ལ་སོགས་པ་དེ་འདྲའི་བྱེད་དགོས་ཚུལ། མདོ་སྡེ་གི་ཕྱོགས་སུ་གྱུར་སོང་པ་ཐམས་ཅད་ལ་འཕགས་པ་འཇམ་པའི་དབྱངས་ལ་ཕྱག་འཚལ་ལོ་ཟེར་དགོས་ཚུལ། མངོན་པའི་གི་ཕྱོགས་སུ་གཏོགས་སོང་པ་ཐམས་ཅད་ལ་ཡང་འགྱུར་ཕྱག་ཁ་ཁ་མཛད་དགོས་ཚུལ། དེ་སོགས་ཐམས་ཅད་སྡེ་སྣོད་གསུམ་ལ་ཕྱག་འཚལ་བ་རྣམ་པ་གསུམ་མི་འདྲ་བ་ཅིག་མཛད། དེའི་འགྱུར་ཕྱག་དེ་ལ་བལྟ་འོང་དུས་ཡང་དེ་གཞུང་དེ་སྡེ་སྣོད་གསུམ་པོ་ག་འདུལ་བའི་ཁོངས་གཏོགས་རེད་འདུག་པས། མདོ་སྡེའི་ཁོངས་གཏོགས་རེད་འདུག་པས། མངོན་པའི་ཁོངས་གཏོགས་རེད་འདུག་དེ་ཤེས་ཐུབ་པ་ཅན་གྱི་བྱེད་དགོས་ཟེར་ནས། ཨོ་ད་ཕྲན་དེ་མཛད་སོང་པའི་རྒྱུ་མཚན་ལ་བརྟེན་ནས་ད་འདི་ཞུ་བ་པོ་གི་གང་ཟག་དེ་གས་དེ་མདོ་སྡེའི་ཁོངས་སུ་གཏོགས་སོང་པ་ཅན་གྱི་ཡིན་པ་མཚོན་པའི་ཆེད་དུ་ལ། དེ་མདོ་སྡེ་ཐམས་ཅད་ནི་བརྗོད་བྱ་ཤེས་རབ་ཀྱི་བསླབ་པ་གཙོ་བོ་མཛད། ཤེས་རབ་ཀྱི་བསླབ་པ་ཐམས་ཅད་ཀྱི་མཐའ་བཅོམ་པའི་གི་ཡིན། ད་ཤེས་རབ་ཀྱི་ལྷ་དེ་འཇམ་པའི་དབྱངས་ཡིན་དུས་དེ་འཇམ་པའི་དབྱངས་ལ་ཕྱག་འཚལ་ལོ་ཟེར་རྒྱུ་ཅིག་དེར་འཇམ་པའི་དབྱངས་ལ་ཕྱག་འཚལ་ཡོད་ན་དེ་མདོ་སྡེ་གསུམ་ཁོངས་སུ་གཏོགས་སོང་པ་ཅན་གྱི་དེ་ཤེས་ཐུབ་རྒྱུ་ཅིག་འོ་དེ་རེད། སྡེ་སྣོད་གསུམ་གྱི་ནང་དེ་དེར་མཛད་དགོས་རྒྱུ་ཅིག་ཡིན་གསུངས་པ་ཅན་དེ་རེད། ད་དེ་ལ་ཚིག་འགྲེལ་འདྲ་པོ་མི་དགོས་རྒྱུ་ཞིག་ཨེ་རེད། འཕགས་པ་འཇམ་དཔལ་ལ་ཕྱག་འཚལ་ལོ་གསུངས་རེད། ད་ཀླུ་སྒྲུབ་ཁོང་རང་གིས་འདི་བསྟན་བཅོས་དེ་མཛད་པའི་གི་སྔ་རོལ་ན་དེ་ཡ་དང་པོ་འགྱུར་ཕྱག་ག་རེ་ཟེར། འགྱུར་ཕྱག་ཟེར་བའི་སྐད་ཆ་མ་རེད་གོ། ད་དེ་རྩ་བའི་གི་ཕྱག་དང་པོ་འཚལ་ས་དེ་སྟོན་པ་ཤཱཀྱ་ཐུབ་པ་ལ་དེ་ཕྱག་འཚལ་ལོ་ཟེར་རྒྱུ་ཅིག་དེ་རེད། དེའི་རྗེས་སུ་ཡང་ད་རུང་སྟོན་པ་ཤཱཀྱ་ཐུབ་པ་ལ་ཕྱག་རྒྱས་པའི་སྒོ་ནས་འཚལ་བ་དང་། དེ་ནས་འདི་གི་བསྟན་བཅོས་དེ་གི་འགྲེལ་བ་དེ་མཛད་ཀྱི་ཡིན་ཟེར་ནས་བརྩམས་པ་དམ་བཅའ་བཞག་རྒྱུ་ལ་སོགས་པ། འོ་ད་དེ་སོགས་ཐམས་ཅད་དེ་ཚིགས་བཅད་ཤོ་ལོ་ཀ་གཅིག་གི་ནང་ནས་མར་ཡོང་འདུག་རྒྱུ་ཅིག་དེ་རེད། དེ་གི་ནང་ནས་ཕྱག་འཚལ་བ་དེ་དང་པོ་ག་རེ་རེད་ཟེར་ན། བདེ་གཤེགས་གང་ཞིག་མི་རྟོག་ཐུགས་ཆུད། རྟོག་མེད་ཐམས་ཅད་མཁྱེན། ཐུགས་རྗེ་ཆེན་པོས་འགྲོ་དོན་མཛད་པའི། གོ་ཏམ་ཕྱག་འཚལ་ནས། གསུངས་ཏེ། ད་དང་པོ་ཚིག་རྐང་རྣམ་པ་གཉིས་པོ་དེ་གས་སྤྲུལ་སྐུ་ཤཱཀྱ་ཐུབ་པ་ལ་ཕྱག་འཚལ་དགོས་པ་དེ་རེད། ད་དེ་ལ་མཁྱེན་བརྩེ་ནུས་གསུམ་དུ་གས་མཐའ་རབ་ཏུ་ཕྱིན་ཟིན་པའི་གི་དོན་དག་དེ་ཡར་བསྟན་པའི་སྟོབས་ཀྱི་སྒོ་ནས་དེ་ཤཱཀྱ་ཐུབ་པ་ལ་ཕྱག་འཚལ་དགོས་རྒྱུ་དེ་རེད། ད་དེ་གས་གང་ཡིན་ཟེར་ན། བདེ་གཤེགས་གང་ཞིག་གསུངས་རེད། ད་བདེ་བར་གཤེགས་པར་ཟེར་རྒྱུ་ཅན་དེ་གས་བདེ་བར་གཤེགས་པ་དང་མི་སྡུག་པར་གཤེགས་པ་མཛེས་པར་གཤེགས་པ་ལ་སོགས་པ་ད་གཤེགས་ཚུལ་མང་པོ་ཅིག་དེ་ནས་མར་ཚིག་འགྲེལ་རྒྱག་རྒྱུ་ཡོད་རེད་གོ། དེ་ད་དེ་ནོ་ཉག་གེ་ཉོག་གེ་ཨེ་རེད་གོ། པའི་གོ་བདེ་པོ་བཤད་དགོས་ན། བདེ་བ་རབ་ཀྱི་མཐར་ཐུག་པ་དེ་ང་རང་ཚོ་སེམས་ཅན་ཐམས་ཅད་ཤེས་དགོས་ཀྱི་ཡོད་རེད་ད། ཆོས་ལུགས་བཟང་ངན་དང་ཆོས་ལུགས་ཕྱི་ནང་གི་སྐད་ཆ་རྩ་བ་ཉིད་ནས་ཡོད་མ་རེད། ཡ་གི་སངས་རྒྱས་ཟེར་ཡ་དགའ་རྒྱུ། མ་གི་འཁོར་བ་ཟེར་མཐུ་དགའ་རྒྱུ་རྩ་ནས་ཡོད་མ་རེད། སེམས་ཅན་སྲོག་ཆགས་ཅིག་ཡིན་ཚར་ནས་བཟུང་སྟེ་བདེ་བ་ཤ་སྟག་དགོས་ཀྱི་ཡོད་རེད། དགོས་འདོད་རྒྱུ་གཅིག་པོ་དེ་ནི་ད་དེ་སུ་གཅིག་ལ་གྲོས་བྱེད་མི་དགོས་པ། བློ་དྲི་མི་དགོས་པ་ཅིག་ཨེ་རེད། འོ་དེ་རང་ཉིད་དཔང་རྟགས་འཇོག་ནས་ཐག་བཅད་ཐུབ་པ་དེ་ལ་རང་ལ་ཅི་དགོས་གཞན་ལ་དགོས་པ་ཐག་ཁོ་རང་ཁྲིག་སེ་རང་གི་དཔང་རྟགས་བྱས་ནས་ཐག་བཅད་ཐུབ་རྒྱུ་ཅན་གྱི་དོན་དག་དེ། རང་ལ་དགོས་རྒྱུ་ཅིག་བདེ་བ་དེ་ཡིན་པ་ལྟར་དུ་སེམས་ཅན་ཐམས་ཅད་ལ་དགོས་རྒྱུ་བདེ་བ་དགོས་རྒྱུ་100%རེད། དེ་སེམས་ཅན་ལ་དེ་དགོས་རེད། སངས་རྒྱས་ལ་དགོས་རེད། ནང་པ་ལ་དགོས་རེད། ཕྱི་པ་ལ་དགོས་རེད། འབའ་འབུ་སྲོག་ཆགས་ཡན་ཆོད་ཐམས་ཅད་ལ་བདེ་འགྲོ་བདེ་གཤེགས་དང་བདེ་གཤེགས་དོན་དུ་འཇུག་འདུག་གི་ཡོད་རེད། ཨེ་རེད། ད་དེ་ང་རང་ཚོ་བརྒྱ་བརྒྱ་སྟོང་སྟོང་བཤད་ཚར་དུས་གོང་མི་ཤེས་རྒྱུ་སུ་གཅིག་ཡོད་མ་རེད། དུད་འགྲོ་ཚུན་ཆོད་ཡིན་ན་འབའ་འབུ་སྲོག་ཆགས་མཐའ་མ་འབུ་གྲོག་མ་ཡན་ཆོད་ལ་བཟུང་སྟེ་བདེ་བའི་དོན་དུ་འཇུག་འདུག་གི་ཡོད་རེད། བདེ་གཤེགས་ཚོགས་དེ་འཇུག་འདུག་གི་ཡོད་རེད། བདེ་བ་མི་དགོས་མི་སེམས་ཅན་སུ་གཅིག་མེད་རེད། རང་ལ་མི་དགོས་རྒྱུ་གཅིག་པོ་དེ་སྡུག་བསྔལ་ཡིན་པ་ལྟར་དུ་སེམས་ཅན་ཐམས་ཅད་ལ་མི་དགོས་རྒྱུ་དེ་སྡུག་བསྔལ་ཡིན་པའོ་རང་དང་འདྲ་མཉམ་རེད། ད་དེ་ལ་ཁྱད་པར་གང་ཡང་ཡོད་ནི་མ་རེད། རྒྱུ་མཚན་དེ་ལ་བརྟེན་ནས་ཨ་བུ་དཔལ་སྤྲུལ་ཚང་གིས་གསུངས་ཨེ་མི་ཡོད། གཞན་གྱི་བདེ་བ་ཆོས་ཅན། རང་གིས་སྒྲུབ་དགོས་ཏེ་བདེ་བ་ཡིན་པའི་ཕྱིར། དཔེར་ན་བདག་གི་བདེ་བ་བཞིན་གསུངས་ཨེ་འདུག་རང་གི་བདེ་བ་རང་གིས་སྒྲུབ་དགོས་ཀྱི་ཡོད་ན་མི་གཞན་གྱི་བདེ་བ་རང་གིས་སྒྲུབ་མི་དགོས་པའི་རྒྱུ་མཚན་མི་འདུག་བ། དེ་རང་ལ་དགོས་པ་བཞིན་དུ་གཞན་ལ་དགོས་པ་འདྲ་འདྲ་དེ་བདེ་བ་དེ་རེད་བ་ཟེར་ནས་དེ་གསུངས་ཨེ་མི་འདུག་འོ་དེ་ནང་གི་གཅིག་གིས་རང་གི་སྡུག་བསྔལ་རང་གིས་སྤོང་ཐབས་བྱེད་དགོས་ན་གཞན་གྱི་བདེ་བ་རང་གིས་སྤོང་དགོས་ཏེ་དེ་ནི་སྡུག་བསྔལ་ཡིན་པའི་ཕྱིར། དཔེར་ན་རང་གི་སྡུག་བསྔལ་བཞིན་གསུངས་ཨེ་མི་འདུག་ད་དེར་ཁྱད་པར་ཅི་ལྟར་འདི་ཙམ་མེད་པ་ཅིག་རེད་དེ། ད་མི་རྣམས་ཐམས་ཅད་སྨྱོན་པ་རེད། ཁྲོན་པ་རེད། དེ་ནི་དྲན་གྱི་ཡོད་མ་རེད། ང་རང་བདེ་བའི་ཆེད་དུ་གཞན་ནི་བསད་ཀྱི་ཡོད་རེད། སྤུ་གི་ཆེད་དུ་རང་གི་བདེ་བའི་ཆེད་དུ་སྤུ་པགས་པ་ལ་བརྟེན་ནས་བསད་ཀྱི་ཡོད་རེད། ཤ་ཟ་བ་ལ་བརྟེན་ནས་ཟ་གི་ཡོད་རེད། ཁྲག་འཐུང་བ་ལ་བརྟེན་ནས་བསད། སེམས་ཟད་རྐྱང་རྐྱང་བྱས་ནས་ད་ཅི་གཅན་གཟན་སྟུག་པོ་དེ་གཅིག་པ་གཅིག་སེང་ར། དུད་འགྲོ་གི་གཏུམ་པོ་ཐམས་ཅད་གཅིག་པ་རེད། མཆེ་བ་ཅན་གྱི་སྟག་གཟིག་དང་དྲེད། དེ་སྤྱང་ཀི་ལ་ར་རི་སྤྱང་ལ་སོགས་པ་དེ་སོགས་ཐམས་ཅད་དུད་འགྲོ་མཆེ་བ་ཅན་ལ་སོགས་པ་ཐམས་ཅད་ཟ་སྟངས་དང་བདེ་བ་འཚོལ་སྟངས་གཅིག་པ་གཅིག་སེང་རེད་བ། མ་གཏོགས་སྤྱི་པའི་དོན་གྱི་ཐོག་ནས་ད་ཅི་འདིར་དགོས་ལུགས་འདྲ་འདྲ། རང་སྐྱེ་དགོས་གཞན་དེ་ལ་དགོས་པ་འདྲ་འདྲ་རེད། དེ་རང་སྐྱེ་གི་སྐྱེ་བདེ་བའི་ཆེད་དུ་ང་བདེ་བའི་ཆེད་དུ་ཁོ་གི་ཤ་ཟ་རྒྱུ་ཁྲག་འཐུང་རྒྱུ་སྲོག་བཀོལ་རྒྱུ་དེ་ཆོག་མ་རེད། རྩ་ནས་ཞི་བ་གི་དབང་ཆ་ཡོད་མ་རེད། ཁྱོད་ལ་ཐོབ་ཐང་ཡོད་ནི་མ་རེད། དེ་ཡིན་ནའང་ད་དེ་རེད། མདོར་ན་བདེ་བ་ལ་སངས་རྒྱས་བཤད་དགོས་རེད། བདེ་སེམས་ཅན་བཤད་དགོས་རེད། དེ་ཡིན་པའི་རྒྱུ་མཚན་ལ་བྱས་ནས་བདེ་བ་ཟེར་རྒྱུ་ཅན་དེ་གི་དོན་དག་འདྲ་པོ་དེ་བདེ་བ་དེ་རེད། བདེ་གཤེགས་གཉིས་ཀྱི་མཐའ་ཞེས་པའི་བདེ་གཤེགས་པའི་གི་བདེ་བ་དེ་རེད། སྡུག་བསྔལ་ཐམས་ཅད་བྲལ་བ། དེ་བདེ་བ་དེ་ལ་ཡང་ད་ཅི་སྔ་རུ་བསྡད་ན་ཕྱི་རུ་མི་བདེ། དེ་རིང་བསྡད་ན་སང་ཉིན་མི་བདེ་ལ་སོགས་པ་འགྱུར་བ་ཅན་གྱི་འགྱུར་བའི་མི་རྟག་པའི་གི་བདེ་བ་ཅན་གྱི་དེ་ད་ལྟ་འདུ་བྱེད་ཀྱི་བདེ་བ་ཟེར་འདུ་བྱེད་ཅིག་འོ་ད་བདེ་བ་ར་ཅན་མཐར་ཕྱིན་ཚར་ཕྱིན་ཅིག་རྟག་པ་དམ་པའི་ཟེར་ནས་ད་མིང་བཏགས་ན་མི་འགྲུབ་པ་མི་ཆོག་པ་མེད་པ་ཞི་བ་གཡུང་དྲུང་དམ་པ་གྱ་ནོམ་པའི་བདེ་བ་ཟེར་གྱི་མཐའ་རབ་ཏུ་ཕྱིན་པའི་བདེ་བ། ད་བདེ་བ་དེ་གཅིག་ཐོབ་ཚར་ནས་བཟུང་སྟེ་ལ་དེ་ནས་བཟུང་སྟེ་བདེ་བདེ་པ་མ་ཐོབ་ཀྱི་དུས་ནམ་དུ་ཡང་ད་འདུ་བྱེད་ཐམས་ཅད་བསླུ་བའི་ཆོས་དེ་ནས་དེ་དག་རྫུན་པ་ཡིན་ཟེར་བ་ནང་བཞིན་དུས་ནམ་དུ་རྒྱུ་གིས་བསླུ་འགྲོ་རྒྱུ་མེད་པ། རྐྱེན་གྱིས་བཅོས་འགྲོ་རྒྱུ་མེད་པ། རྒྱུ་རྐྱེན་གཉིས་ལ་བརྟེན་པའི་སྒོ་ནས་ཁོ་འགྱུར་འགྲོ་རྒྱུ་གཏན་ནས་མེད་པའི་གི་བདེ་བ་མཐར་ཐུག་ངོ་མ་དེ་སུ་རེད་ཟེར་ན། དེ་ནས་རྫོགས་པའི་སངས་རྒྱས་ཀྱི་བདེ་བ་ཟེར་འདུག་ཅིག་དེ་ས་10་ལས་འདས་པའི་གི་ས་11་པའི་གི་རྟོགས་པ་གི་ངོ་བོ་གྱུར་དགོས་པ། ད་ལྟའི་སྐུ་ཟེར་ན་རྡོ་རྗེའི་སྐུ། སྐུ་གསུམ། སྐུ་རྣམ་པ་གསུམ། སྟོན་པ་ཡེ་ཤེས་ཟེར་ནའང་སྟོན་པ་ཡེ་ཤེས་རྣམ་པ་ལྔ། མཛད་པ་འཕྲིན་ལས་རྣམ་པ་བཞི། འོ་སྐྱོབ་པའི་ནུས་མཐུ་མཁྱེན་བརྩེ་ནུས་གསུམ་ལ་སོགས་པ་འོ་ད་དེ་སོགས་ཐམས་ཅད་མདོར་ན་སངས་རྒྱས་ཀྱི་ས་གི་གཤེགས་ཚར་སོང་གི་ས་དེ་ལ། ད་བདེ་བར་གྱི་ས་བདེ་བ་ནས་བདེ་བ་མཐའ་རབ་ཏུ་ཕྱིན་པའི་ས་ཟེར་རྒྱུ་ཅིག་མདོར་ན་དེ་རེད། སངས་རྒྱས་ཀྱི་ས་11། 11་པ་ཀུན་ཏུ་འོད་ཀྱི་ས། ད་དེ་ལ་13་རྡོ་རྗེ་འཛིན་པའི་ས་ལ་སོགས་པའི་མིང་ཅི་བཏགས་བསྡད་ན་ཡང་དོན་དག་གཅིག་གཅིག་རེད་གོ། གཅིག་གི་ལྡོག་ཆ་ཡེ་ཤེས་ལྔ་གི་ལྡོག་ཆ་དང་མཁྱེན་པའི་ཆ་དང་བརྩེ་བའི་ཆ་དང་ནུས་པའི་ཆ་ལ་སོགས་པ་ནི་ད་ཀྱི་མིང་སོ་སོ་ས་སོ་སོ་གི་མིང་བཏགས་ཆོག་རེད་མ་གཏོགས་ཀྱི་གོ་འཕང་དམ་པ་དེ་བགྲོད་པའི་ཐེམ་སྐས་བཞིན་དུ་ད་རུང་མཐོ་དམན་དེ་ཡར་འགྲོ་ས་ཟེར་དེ་འདྲའི་ཅི་ཡོད་མ་རེད། མཐའ་ར་རྒྱུ་གཅིག་དེ་འགྲོ་ས་ཡོད་ཚར་ནས་བཟུང་སྟེ་ལ་གོང་མ་དང་གོང་མ་དང་བཅས་ཏེ་མཐར་མི་ཕྱིན་ཚར་རེད། མཐར་ཕྱིན་པ་མི་ཚར་རེད། མཐར་ཕྱིན་པ་དེ་ཡིན་ཚར་ནས་བཟུང་སྟེ་ད་རུང་མཐར་གཏུགས་ཚར་དུས་དེ་ལ་ཡང་གཏུགས་ཟེར་འོང་རྒྱུ་བྱེད་འོང་རྒྱུ་ཅི་ཡོད་མ་རེད། མཐར་ཕྱིན་པ་དེ་ལ་ཡང་ཕྱིན་ཟེར་རྒྱུ་ཅི་ཡོད་མ་རེད། ཡང་ཕྱིན་ཞེས་བརྗོད་ན་མ་ཕྱིན་ཚར་བ་གི་རྟགས་ཅིག་རེད། འོ་དེ་ཡིན་དུས་བདེ་བའི་ས་ཟེར་རྒྱུ་དེ་ང་རང་ཚོ་ངོ་ཤེས་དགོས་པ་དེ་ད་སྤང་བྱ་ཐམས་ཅད་སྤངས་སྤངས་གཉིས་ཀྱི་མཐའ་རབ་ཏུ་ཕྱིན་ཚར་མཁན། རྟོགས་བྱ་ཐམས་ཅད་རྟོགས་རྟོགས་གཉིས་ཀྱི་མཐའ་རབ་ཏུ་ཕྱིན་ཚར་མཁན། འོ་བདེ་བ་ཐམས་ཅད་སྒྲུབ་སྒྲུབ་གཉིས་ཀྱི་ད་འགྲུབ་པ་ར་གྱི་མཐར་ཕྱིན་ཚར་སོང་གི་ད་དེ་གི་བདེ་བ་དམ་པ་དེ་ལ་དུས་ནམ་དུ་ཡང་རྐྱེན་གྱིས་གཞོམ་རྒྱུ་མེད། འོ་ད་རྒྱུ་གིས་བཟོ་རྒྱུ་མེད། བཟོ་བཅོས་བཏང་ནས་འགྱུར་འགྲོ་རྒྱུ་ནམ་ཡང་མེད་མཁན་གྱི་བདེ་བ་དམ་པ་ཟེར་རྒྱུ་ཅན་དེ་དེ་སངས་རྒྱས་ཀྱི་ས་རིན་པོ་ཆེ་སྟོན་སྐུ་སྟོན་པ་ཡེ་ཤེས་མཛད་པ་འཕྲིན་ལས་བཅས་པ་དེ་རེད། དེ་ལ་གསང་སྔགས་རྡོ་རྗེ་ཐེག་པའི་གི་རྡོ་རྗེའི་སྐུར་ཡོངས་སུ་སྨིན་པ་ཟེར་རྒྱུ་ཅན་ད་དེ་རེད། རྡོ་རྗེ་གསུམ་དུ་སྨིན་ཟིན་པ་ཟེར་རྒྱུ་ཅན་རྡོ་རྗེ་རྡོ་རྗེ་ཟེར་བ་དེ་དུས་ནམ་དུ་འགྱུར་བ་མེད་པའང་སུ་གཅིག་གིས་ཁོ་རྒྱུ་གིས་གཞོམ་མི་ཐུབ་པ་རྐྱེན་གྱིས་གཞིལ་མི་ཐུབ་པ་གཞི་བཅོས་སུ་ཡིས་བྱེད་རྒྱུ་མེད་པ་བཅས་ལ་རྡོ་རྗེ་ཟེར་རྒྱུ་གི་དོན་དག་དེ་རེད། དེ་སྐུ་འདི་རྡོ་རྗེ་ག་དུས་ཆོད་ན་སྤྲུལ་པའི་སྐུ་གི་སངས་རྒྱས་ཟེར་རྒྱུ་དེ་རེད། ངག་འདི་རྡོ་རྗེ་སྐུ་རང་བཞིན་དུ་སྨིན་ཚར་སོང་བ་ན་ཡིན་ན་གཞི་བཅོས་གཏོང་རྒྱུ་མེད་པའི་རྡོ་རྗེའི་རང་བཞིན་སྨིན་ན་ལོངས་སྐུ་དམ་པ་ཟེར་མཁན་དེ་རེད། སེམས་འདི་གཞི་བཅོས་གཏོང་རྒྱུ་མེད་པའི་རྡོ་རྗེའི་ལུས་སུ་སྨིན་སོང་བ་དེ་ལ་ཆོས་སྐུ་རྡོ་རྗེ་ཟེར་རྒྱུ་དེ་རེད། འོ་ད་དེ་སོགས་ཐམས་ཅད་ཀྱི་མཐར་ཐུག་པ་དེ་ནི་བདེ་བར་ཟེར་རྒྱུ་དེ་རེད། ད་དེ་ལ་གཤེགས་ཚར་མཁན་དང་སླེབས་ཚར་མཁན་ད་དེ་ང་རང་ཚོ་གི་འགྲོ་ཚར་མཁན་དེ་དེ་ཞེ་ས་མ་གྱུར་ན་འགྲོ་ཚར་མཁན་དེ་དེ་ན་སླེབས་ཚར་སོང་རྩེབས་ཚར་སོང་ཟེར་རྒྱུ་དེ་དག་དེ་རེད། དེ་ནི་གཤེགས་པ་དང་འགྲོ་བཞིན་པ་དང་འགྲོ་ནས་སླེབས་མ་ཚར་བའི་སྐད་དག་མ་ཟད་པ། སླེབས་ཚར་དགོས་ས་དེ་ན་འགྲོ་ཚར་རྒྱུ། འགྲོ་དགོས་ས་དེ་ན་སླེབས་ཚར་རྒྱུ་ཅན་གྱི། ད་སླེབས་ཚར་བ་དེ་ལ་དུས་ནམ་དུ་ཡང་ཕྱིར་མི་ལྡོག་པར་གཤེགས་པ་མཛེས་པར་གཤེགས་པ་ཟེར་རྒྱུ་ཅན། ད་དུས་ནམ་དུ་ཡང་ད་དེ་ན་ཅིག་སླེབས་ཚར་དུས་ཁམས་གསུམ་འཁོར་བའི་གི་སྡུག་དེ་པས་ཡང་བསྐྱར་གོས་འགྲོ་རྒྱུ། འོ་ཕྱི་ནང་གསང་གསུམ་གྱི་བཀའ་གདམས་པ་ལས་ཉམས་ནས་ཡང་བསྐྱར་མར་འཆིང་འགྲོ་རྒྱུ་ཟེར་ཡ་འདྲ་དེ་སོགས་ཐམས་ཅད་ཀྱི་ད་ཀྱི་མཁྱེན་པའི་གི་དུས་སྐབས་རྩ་ནས་འོང་རྒྱུ་མེད་པ་ཅན་དེ་དེ་རྡོ་རྗེའི་ལུས་སུ་སྨིན་པ་ཟེར་རྒྱུ་དེ་སྐུ་གསུང་ཐུགས་རྡོ་རྗེ་གསུམ་དུ་སྨིན་ཚར་བ་དེ་ལ་དེ་བདེ་བར་གཤེགས་ཚར་བ་ཟེར་རྒྱུ་ཅན་འོ་དེ་རེད། དེ་ཡིན་དུས་སྤྲུལ་སྐུ་སངས་རྒྱས་ཤཱཀྱ་ཐུབ་པ་ཟེར་རྒྱུ་ཅན་དེ། དེ་ཁོང་རང་གི་དང་པོ་སྐུ་ཡི་སྒོ་ནས་དམ་པའི་གི་ཆོས་འཁོར་བསྐོར་ནས་ཆོས་བསྟན་པ་དང་གསུང་གི་སྒོ་ནས་ཆོས་འཁོར་བསྐོར་ནས་ད་དེ་འདྲའི་མང་པོ་སྐུ་གསུང་ཐུགས་ཀྱི་ཆོས་འཁོར་མང་པོ་བསྐོར་བ་རེད་བ། དང་པོ་སྐུ་ཡི་སྒོ་ནས་ཆོས་བསྟན་པ་ཞེས་པའི་ཆེད་དུ་ལ་ཆོས་བསྟན་པ་ཞེས་པའི་དང་ཆོས་འཁོར་བསྐོར་བ་དོན་དག་གཅིག་པ་རེད། ཆོས་འཁོར་བསྐོར་ཟེར་བ་དེ་ཆོས་དེ་མར་བསྟན་འདུག་གི་ཡོད་རེད། ཆོས་དེ་ལུས་ཀྱི་སྒོ་ནས་བསྟན་ཆོག་གི་རེད། ངག་གི་སྒོ་ནས་བསྟན་ཆོག་གི་རེད། ངག་གི་བཀའ་སྡེ་སྣོད་གསུམ་ལ་སོགས་པ་མ་གསུངས་པའི་སྔ་རོལ་ནས་བཟུང་སྟེ་སྐུ་ཡི་སྒོ་ནས་ཆོས་འཁོར་བསྐོར་ནས་ཆོས་དེ་ལམ་དུ་བསྟན་ཡོང་རོགས། བདེ་བ་ནས་བདེ་བར་གཤེགས་པ་གཤེགས་པའི་གི་ལམ་ལུགས་དེ་མར་བསྟན་ཡོང་དུས། དེ་བསྟན་པ་ཞེས་པའི་དེ་མ་བསྟན་པའི་སྔ་རོལ་ནས་ཡང་དེ་ནི་བདེ་བར་གཤེགས་ཚར་སོང་རྒྱུ་ཅིག་སངས་རྒྱས་ཚར་གྲུབ་པ་ཐོབ་ཚར། ཐུགས་ཆོས་སྐུའི་ངོ་བོ་ལ་སངས་རྒྱས་ཚར་བ། ངག་ལོངས་སྐུའི་ངོ་བོ་ལ་སངས་རྒྱས་ཚར་བ། དེ་སྐུ་སྤྲུལ་སྐུ་གི་སྐུ་སྐུ་གསུམ་གཞན་དུ་སྤྲུལ་པའི་སྐུ་ཅིག་གི་ལུས་སུ་བཞུགས་ནས། དེ་ཕ་ཟས་གཙང་སྲས་དང་མ་ཡུམ་སྒྱུ་མ་ལྷ་མཛེས་གཉིས་ཀྱི་སྲས་སུ་ལ་ཕ་མི་བྱས་མ་མི་ཚེ་མི་བུ་གཉིས་ཀྱི་དེ་ནི་བུ་རྒྱུད་ཅིག་བྱས་ནས།